ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་དེ་ལ་དྭགས་གླེ་ཁུལ་ལ་ཆགས་པའི་འཇམ་དབྱངས་སློབ་གྲྭ་གི་ལོ་འཁོར་11་འཁོར་བའི་སློབ་གྲྭ་དབུ་བརྙེས་པའི་དུས་སྟོན་ཆགས་བསྡད་འདུག། འཇམ་དབྱངས་སློབ་གྲྭ་འདི་ལྟ་བུ་ཆ་མཚོན་པ་ཡིན་ན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་འོག་ལ་ཡ། ཏཱ་ལའི་བླ་མའི་དགེ་རྩ་ཁང་ནས་གསོལ་སྩལ་གནང་བྱས་ནས། ལ་དྭགས་ཟངས་དཀར་ཁུལ་ལ་ཡོད་པའི་འབྲོག་པའི་ཕྲུ་གུ་རེད། ད་ནང་བཞིན་མདའ་ཧ་ནུའི་འབྲོག་པའི་ཕྲུ་གུ་རེད། ད་ནང་བཞིན་བྱང་ཐང་ཁུལ་ལ་ཡོད་པའི་གི་ཨ་ནི་སློབ་ཕྲུག་དེ་གའི་དེ་བསྡུ་སྐོང་གནང་བྱས་ནས། ཁོང་རྣམ་པ་ཚོའི་གི་ཤེས་ཡོན་གྱི་ཆེད་དུ་སློབ་གྲྭ་ཁང་དེ་ཆེད་འཛུགས་གནང་བ་ཅིག་ཆགས་བསྡད་ཀྱི་འདུག། ཐོག་མར་ཨ་ནི་འཇམ་དབྱངས་སློབ་གྲྭ་འདི་གི་བྱུང་རིམ་འདྲ་དེ་མདོར་བསྡུས་ཤིག་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མདའ་ཧ་ནུ་གཙོ་བོར་གྱུར་པའི་ལ་དྭགས་ཀྱི་མཐའ་མཚམས་ཁག་གི་སློབ་ཕྲུག་ཉམ་ཐག་ཚོ་ལ་གཙོ་བོར་དམིགས་ནས་ཨ་ནི་ཅིག་དེང་དུས་ཀྱི་སློབ་སྦྱོང་དང་མཉམ་དུ་ང་ཚོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨ་ནི་ཅིག་སེམས་ཁམས་རིག་པའི་སྐོར་དེ་སློབ་སྦྱོང་རིགས་ལམ་གྱི་ཐོག་ནས་གནང་དགོས་ཡ་ཅིག་སློབ་ཚན་གཙོ་བོ་བྱས་ནས་སློབ་གྲྭ་ཅིག་བཙུགས་ཐུབ་ན་ཡག་པོ་འདུག། དེ་ཡིན་ནི་ལས་འགན་འཁྱེར་ཅིག་བྱས་ན་ཡག་པོ་འདུག་ཅེས་ཅིག་འདུག་སེ་2008་ལོ་ལ་འདུག་སེ་བཀའ་ཕེབས་པ་རེད། ཡིན་ནི་འདི་ནི་མར་ཅིག་ལས་ཀ་འགོ་འཛུགས་གནང་ཅིག་2009་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡིན་ནི་ཅིག་སློབ་གྲྭ་ཁང་གི་ད་འཛིན་ཁང་གི་དབུ་འབྱེད་རྟེན་འབྲེལ་དང་སྦྲགས་ནས། ད་དེ་རིང་སློབ་གྲྭ་དབུ་བརྙེས་ནས་ད་ལོ་ངོ་11་འདུག་སེ་འཁོར་བའི་ད་ག་ས་ད་འདུག་སེ་དུས་ཆེན་འདུག་སེ་ང་ཚོས་སྲུང་བརྩི་ཞུས་བསྡད་ཡོད་རེད། རྩ་བའི་སློབ་གྲྭ་འདིའི་ནང་ལོགས་ལ་སློབ་ཕྲུག་ནི་ཐོག་མར་ང་ཚོ་དབུ་འཛུགས་ཞུ་དུས་ད་50་ང་གྲངས་ཅིག་ནས་རེད་དེ། དེ་དུས་ཙམ་པ་སློབ་གྲྭའི་གི་ཕྲུ་གུ་གི་གནས་ཚད་དེ་གི་དེ་ཞེ་དྲག་སྐྱོ་པོ་རེད་ཤག། གང་ཡིན་ཟེར་ན་ཀར་གིལ་ཌིས་ཊིག་ནང་ཡོད་པའི་ཨ་ནི་བའི་མདའ་ཧ་ནུ་གི་སློབ་གྲྭ་དེ་ཚོ་གཞུང་གི་སློབ་གྲྭ་དེ་ཡང་ཚད་ལོངས་པ་ཅིག་མེད། ཨ་ནི་ཕ་མ་ཚོ་ལ་ཤེས་ཡོན་གྱི་ཐོག་ལ་ཐུགས་སྣང་ཟེར་གྱི་མེད། ཨ་ནི་དཔལ་འབྱོར་གྱི་གནས་སྟངས་གང་ཅིའི་ཐད་ནས་འདུག་སེ་དབུལ་ཕོངས་འདྲ་པོ་ཅིག་གཟིགས་བྱས་ཨ་ནི་གོང་ས་མཆོག་གིས་འདུག་སེ་ཟུར་གསར་གནང་བའི་སློབ་གྲྭ་ཅིག་འདུག་སེ་ཆགས་བསྡད་ཡོད་རེད། དེ་རིང་ཁ་སང་སློབ་གྲྭ་འདི་གི་གནས་ཚད་འདྲ་པོ་བྱས་ཡིན་ན་ད་འཛིན་རིམ་10་པ་བར་དུ་སློབ་གྲྭ་ད་ག་རང་ནང་ལ་ཨ་ནི་སློབ་ཁྲིད་གནང་བཞིན་པ་དང་། ཨ་ནི་ཅིག་དེ་མིན་གྱི་འཛིན་གྲྭ་11་12་དེ་གཞུང་གི་སློབ་གྲྭ་ནང་ལ་ང་ཚོས་གཉིས་སློབ་བྱས་རྗེས་སྡོད་ཁང་འདི་ནང་གྲ་སྒྲིག་བྱས་རྗེས་ཕྱི་ལོགས་ལ་ཡར་སློབ་གྲྭ་བཏང་བཞིན་པ་འདུག་སེ་ཡིན། རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བའི་དགེ་རྩ་ཁང་ནས་འདུག་སེ་གསོལ་སྩལ་100་ནང་ནས་100་ཐམ་པ་འདུག་སེ་གནང་དང་གནང་མུས་རེད། ཨ་ནི་བར་སྐབས་ད་ལོ་གསུམ་ཙམ་ཅིག་ནས་བཟུང་སྟེ་ཨ་ནི་ཅིག་སོ་སོའི་རྐང་པའི་སྒང་ལ་ལངས་ཨ་ཐུབ་ལྟ་ཡག་གི་ཐོག་ལ་ཕྱིའི་ཨ་ནི་བའི་རོགས་རམ་བཙལ་ཡ་རེད། ཕྲུ་གུ་ཨ་ནི་བའི་སྦྱིན་བདག་འཚོལ་སྒྲུབ་བྱེད་ཡ་རེད། རྒྱ་གར་གཞུང་རེད། ད་ག་ནང་བཞིན་རྫོང་རེད། ས་གནས་ཁག་གི་དཔོན་རིགས་རེད། དེ་འདྲ་དང་འབྲེལ་བ་ཞུས་བྱས་ང་ཚོས་ཨ་ནི་ཅིག་རོགས་རམ་ཞུས་དང་ཞུ་མུས་ཡིན། ད་ངའི་མིང་ལ་བློ་བཟང་ཚེ་རིང་བྱས། ད་ལྟ་ང་ཚོའི་འཇམ་དབྱངས་སློབ་གྲྭ་གི་ལས་དྲུང་གི་ལས་ཐོག་ང་ལས་ཀ་བྱེད་བཞིན་པ་ཡིན། ད་ལྟ་ང་ཚོ་སློབ་གྲྭའི་གི་ཕྲུ་གུ་ཚང་མ་ཨ་ནི་ས་ཆ་ལུང་ཁུག་ཐག་རིང་། ཨ་ནི་ད་ག་ནང་བཞིན་གྱི་སྐྱོ་བོ། ཨ་ནི་དྭ་ཕྲུག་དང་ཕྱེད་དྭ་ཕྲུག་འདི་འདྲས་ཡིན་དུས་ད་དེ་ག་རང་ལ་ཞབས་ཕྱི་ཞུ་ཡ་རག་ན། ཨ་ནི་གསོལ་ཕོགས་ལ་མ་ལྟ་བའི་ནི་མང་ཉུང་ལ་མ་ལྟ་བའི་ཨ་ནི་ངས་དེ་རོགས་པ་བྱེད་དགོས་བསམ་ཡ་གི་བློ་གཅིག་དེ་འདྲ་ཞིག་ཡོད་ལ། ངའི་མིང་ཡ་ཚེ་རིང་དོན་གྲུབ་ཡིན་ལེ། དེ་ནས་ང་མང་རྒྱུད་ནས་ལེ། དེ་ནས་ང་ཨི་སློབ་གྲྭའི་ནང་གོ་བ་དེ་ནས་སྔན་མ་ལོ་2018་དེ་ནང་གོ་ཇོ་ཡིན་ཅོས་པིན་ལེ། as a science teacher ཡི་ཚུལ་ལ། དེ་ནས་ང་དག་ས་དེ་ནས་ཧེཌ་མ་སི་ཊར་ཡི་ཚུལ་ལ་ཕྱག་ལས་མཛད་དེ་ནས་སློབ་གྲྭའི་ནང་ག་ས། མཐོ་རིམ་སློབ་སྦྱོང་པོ་ང་ཅབ་ཐོན་ནས་སྟིང་ནས་ང་ཨི་ཀ་དུས་ཉུང་ཅིག་ནང་གོ་ང་ཨི་སློབ་གྲྭ་ཁང་ཡི་ནང་གོ་ང་ཨི་ཀ་ལས་ཐོབ་ཅེས་པོ་དེ་ནས་ང་རི་ཕི་མ་བསོད་བདེ་ཅན་ཚོ་རག། དེ་བོ་མན་པང་དེ་ནས་ཨིའུ་ཕྱོགས་གཅིག་ནས་དེ་ནས་རྒྱལ་བ་རིན་པོ་ཆེ་དེ་ནས་ང་དང་འཛམ་གླིང་ཞི་བདེ་དེད་དཔོན་ནི་དེ་ནས་སློབ་གྲྭ་ཁང་ཨིན་ཅེས་པའི་བྱ་སེ་རང་ན་རང་མ་བསོད་བདེ་ཅན་ནང་ཚོ་རག། ངའི་མིང་ཡ་དེ་ནས་བསྟན་འཛིན་དགའ་ལྡན་ཡིན་ལེ། ང་ཤར་དགོན་ལ་ཡིན་ལེ། ཤར་དགོན། ཤར་དགོན་ཀར་གིལ་སའིཌ་ལ་སྐྱ་ལེ། དེ་ནས་ང་ཤར་དགོན་ལ་ཡིན་ལེ། ཨི་འཇམ་དབྱངས་སྐུལ་ལ་ཡོང་སེ་ང་མ་ང་རང་ན་ང་རང་བསོད་བདེ་ཅན་གྱི་ཚོར་ར་རག་ཡ་ལེ། ག་ཟུག་ཟེར་ན་ང་ཡི་ཙོགས་ཡིད་བཞིན་ནོར་བུའི་སློབ་གྲྭ་བཞེངས་ད་ཆུ་ཚོང་པ་དང་ང་རང་ན་ང་རང་ད་སྤོབས་པ་ནི་ཡར་རྒྱས་སྤོབས་པ་ཙོགས་ཚོར་ར་རག་ཡ་ལེ། ཚང་མ་ལ་ཇུ་ལེ། ངའི་མིང་ཡ་བསྟན་འཛིན་སྐྱིད་འཛོམས་ཡིན་ལེ། ངའི་ཡུལ་ནས་ཡིན་ལེ། ཨེཆ་ཨེཆ་ཏཱ་ལའི་བླ་མའི་སྐུ་དྲིན་ལ་ཨི་སློབ་གྲྭ་འོ་ཁེ་དེ་ནང་བཙུགས་ཏེ་ནོག་ལེ། དེ་ནས་ཁོང་སྐུ་དྲིན་ང་དང་ཚང་མ་ལ་ཁོང་ཚང་མའི་སྐུ་དྲིན། བྱེད་དགོས་བསམ་ནོག་ལེ།